ཚང་མ་ལོ། Welcome back to my channel. Hey guys, welcome back to my channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་རིང་ངའི་གི་ལུག་སི་དེ་ཏིས་ཅེན་ཇི་ཡོད་རེད། ཨ་ནི་ད་རིང་ང་རང་སྐྲ་གཏུབ་ཡིན་དུས་ཨ་ནི་ག་འདྲས་གཏུབ་ཡིན་པ་ནི་ཚང་མ་ལ་སྟོན་ཡིན། ཁྱེད་ཚོ་ཡང་ནང་ལ་བསྡད་བསྡད་ཡོད་དུས་ནི་ཁྱོད་རང་ཚོ་ you can try, you know. ཁྱེད་ཚོ་ད་ཁྱོད་རང་ཚོ་ཊ་རའི་བྱེད་ན་འགྲིག་གོ་རེད། ཨ་ནི་མཚམས་མཚམས་ལུག་སི་ཅེན་ཇི་བྱེད་ན་ཨ་ནི་སྙིང་རྗེ་མོ་མཐོང་གི་རེད། འོ་འདི་གི་ང་ནམ་རྒྱུན་ནི་ཨ་ནི་ང་ཧ་ད་གོ་ཡོད། ཉི་མ་ཆུང་ཆུང་ནས་ཨ་མ་ཡིས་ང་ལ་བེང་གོ་བཤད་དགའ་བོ་འགྲོ་ཆེ་ཡོད་རེད་ཡ། ང་བེང་གོ་ལེན་པོ་ཡོད་ད་ཧ་གོ་ཡོད། ད་ཁ་ན་ང་པེ་གོ་ཆེན་པོ་ཡོད་ར། འོ་འདི་གི་ཨ་ནི་ད་བེང་གོ་བེང་གོ་རེད། ད་ང་བེང་གོ་མགོ་ནས་གཏུབ་ངེས་བྲོ་སི་ཡ། འོ་འདི་ང་བེང་གོ་མགོ་ནས་གཏུབ་ཡིན། Okay, let's get started. ནི་ང་ཚོ་ང་ག་འདྲས་གཏུབ་ཡིན་པ་ཚང་མ་ལ་སྟོན་ཡིན། ཏན། ད་ཨ་ནི་ང་ད་ནི་བྱམས་བརྩེ་ཡག་པོ་མེད། ནི་བྱམས་བརྩེ་དེ། བྱམས་བརྩེ་ཆུང་ཆུང་ཅིག་ད་ཨ་ནི་འདི་ཡོད། ཨ་ནི་ལྟའོ་ལ། ཚ་པ་ལྟ་བའི་ཚ་བོ་འདུག་ཨ་ནི་དང་པོ་ཉིད་ལ་ཨ་ནི་འདི་འདྲས་བྱས། མང་པོ་ལེན་མ་ས་ལས་ཤོག་ཉོས་ད་ད་རིག་ཞིག་ད་ཚུབ་ཆ་འདི་ད་ག་ཉགས། ཨེ་འདྲ་འགྲོ་ཊ་རའི་ཨེང་གལ་འགྲོ་ཞིག་ལི་ཡོད་ད། མང་ཁྲམ་འདུག་འདི་ལེན། ཧ་སོ་མོ། འོ་མང་ཁྲ་ཡིན་ས་ཏིས་ཉོག་སོང་། ཏིས་ཀོ་རི་ཡན་ཊའིབ་འགྲོ་ཡ། ཏུ་པའི་ཞལ་དུ་ཡོད་ཞེས་དེ་ཤོག་ཡོ། འདི་ཏྲ་ཏ་ཀིར་ད། བེང་གོ་ཡག་པོ་མ་ཆགས་ན། ཏན་ཏན། ཨོཾ་མ་ཎི་པདྨེ་ཧཱུྃ། Oh my god. ང་དངོས་གནས་སྐྲ་གཏུབ་དགོས་རེད། ང་ཧང་སང་གི་འདུག་ཏིས་ཏོ། སྐྲ་གཏུབ་ཡིན། ཞིན་ཚ་ལ་དངོས་གནས་གཏུབ་སྟ་འདི་ག་ད་ཏིས་ཀ། ད་ག་ལེ་ག་ལེ་གཏུབ་དགོས་ར། Next, go to the eyes. ཡ། གའི་ཏིང་ངའི་སའིཌ་ལ་ལངས་དེར་ད། Oh God, it's cute. Oh my God, I so want to do this. ཤ་ཤ་ཏུ་པ་ཐག་ཁ་ནི་ཐག་ལ་ང་ཞིག་འདུག་ཧ་ལ། ད་ད་འདི་ཏིས་ཅིག་འདུག་པས་ད། ཏིས་གོ། ད་ last and final. ད་ད་འདུག་པས་ད། ཨ་མ་བི་ཌིའོ་འདི་ལྟ་ན་ད། བུ་མོ་འདི་ད་ངའི་བུ་མོ་འདི་ད་གང་མི་འདྲ་ཅིག་འདུག་ལས་ཆོག་ད་དངོས་གནས་ད་འདི་ད་འདི་དངོས་གནས་ད། འདི་ཏིས་ཏིས་འདི་ག་ཤོག་ར། ཏིས་འདི་ག་ཏིས་འདི་ག་ཏག་ཏག། You can do it. Wow. ཨ་པྲེ་འགྲོ་ཞིག་འདུག་ཨོ་སི་ལེ་ད། ད་ད་རིང་ད་ཉང་སི་ཊ་པིན་མང་ཏྲེ་ཏའོ་ཐོས་ཤ་ད་མེ་ང་ལེ་བ་འཇོག་འདུག་ད། ཤེད་ང་བི་ཕོར་དང་ཨཕ་ཊར་པར་རྒྱག་ར་མོས། ད་བི་ཌིའོ་ཡོད་ར་བི་ཌིའོ་ནི་འགྲོ། བི་ཌིའོ་ནི་སི་ཀི་རིན་ཤོཊ་བྱས་ར། ད་འདི་འདི་ནི་མ་ཏིས་ཏུ་བུ་ཏུ། ང་ཁ་ཅིག་བི་ཌིའོ་ནང་བི་ཌིའོ་ཅིག་ལྟ་ཡིན་པ་འོ་ནང་ཁ་ཅིག་ལ་གོ། དེ་ནི་ཏིས་ལེན་གྱི་འདུག་ཡ། དེ་ནི་ཏྲ་ཨེ་འདྲ་ཏིས་ལེན་གྱི་འདུག་ཏིས་ལེན་གྱི་འདུག་ཨ་ནི། འདི་ཆི། ཨ་འདྲ་ཆི་འདུག་ར། ནི། སྣ་ཁུག་ཆི་འདུག་ར། འོ་ཡ་ད་ཁ་མ་འཇུ་མ་ཆ་འདི་སར། ད་ཏིས་ཀ། ཁ་ཤི་ད་ཐེ་མ་ཅི་ཤི། ཁ་འདི་ཏུ། ཏིས་མ་སྟུ་བན་ལོ་ང་ཤི་འདུག་ཏིས་ཨེ་འདྲ་ཆི་འདུག་ཨ་འདི་ཏིས་མ་འགྲོ། ཨ་འགྲོ་ཤི་འདུག་ད། ཁ་ཤི་འདི་རོ་ཤི་ཏུབ་སི་མོ་མོ་དེ་ཡ། ཆིས་ར། ད་འདི་རོ་ཡིན་ས་ར། ཏིས་རིང་ཐ་ཡིན་ས་ར། འདི་རོ་ཆེ་ར། ད་འདི་ལག་པ་འགྲིམ་འདུག་འདི་ཆུ་སི། ཁར་ད་ང་ལག་པ་ཨེ་འདྲ་ཆུ་རུ་སི། ཨ་ནི་ཁ་རེ་འདི་ས་ལོན་འགྲོ་འགྲོ་ན་ཨེ་འགྲོ་ཆེ་ཞིག་ད། འདི་སོང་འདི་འདི་ངས་ཆུ་ར། འདི་ཆི་ར་ཁ་ཤོང་འདི་ཇི་མེན་རི་ཟན་ཁ་ཡིན་ན་ཧང་མོ་སྟ་ར། ཡ། འདི་འགྲོ་ཅིག་ཆི་ད། ད་ང་ཡོང་འདི་ཆི་ཡ། ང་ཧེར་སི་ཊའི་ལིསི་ཆུང་ཆུང་ཞིག་ཡིན་པ་འདི་ལ། ད་ག་འདྲ་ཆགས་འདུག་མིག་ལྟའོ་ར། ཆ་བཞག་ཨེ་འདྲ་བཞག་ན། ངོ་བོ་སིང་སིང་ཉུ་བྱས་ཇོ། There it is. ང་ཚོ་ག་ཅི་བེང་གོ་དེ། ཏིང་ཏིང་། ཏེ་རེ། ཏེ་རེ། ད་དེ་བེང་གོ་གཏུབ་ཚར་རེད། ཨ་ནི་ཀོ་རན་ཊིན་ལུག་སི། Change your looks too. ཀེ་ཨོ་ཡག་པོ་སླེབས་འདུག་ར། ང་ཡི་ཧང་སངས་སོང་ད་ཞེ་ན། ཨོ་ཏག་ཏག་འདི་རེད་རེད་ལས། Okay. ནི་thank you so much for watching. ཚང་མ་ལོ་ནི་ད་འདི་ག་རང་རེད། ང་ལཱསི་ཐ་མ་ནི་གྲུབ་འབྲས་འདི་ནི་ཨེ་འདྲ་འདྲ་ཅིག་བྱུང་སོང་།